བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་8པའི་ཚེས་པ་17་དང་། ཕྱི་ལོ་2014་ལོའི་ཟླ་བ་10པའི་ཚེས་10་གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་བ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བཀའ་བློན་སྦུག་གཡུ་ལོ་བཀོད་རྒས་གསོ་ཁང་དུ་འཚམས་གཟིགས་དང་འབྲེལ་རྒན་འཁོགས་ཚོར་ཐུག་འཕྲད་གནང་རྗེས། ཁུལ་དེར་ཉིན་གྲངས་བཞིའི་འཚམས་གཟིགས་ལེགས་གྲུབ་བྱུང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་བཀའ་བློན་སྦུག་གཏན་སློབ་ཀྱི་50འི་དུས་དྲན་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཉེ་ལམ་བོད་མདོ་སྨད་མགོ་ལོག་ཁུལ་གྱི་རང་ལུས་མེར་སྲེག་དང་འབྲེལ་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་རྡ་ཤོད་བོད་ཁྱིམ་སློབ་གྲྭའི་རྩེད་འགྲན་ཐེངས་23པའི་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། མེས་དབོན་དཔེ་སྟོན་གཙུག་ལག་སློབ་གྲྭ་དབུ་བརྙེས་ནས་མི་ལོ་9་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་འདུག་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱཤ་ཏྲའི་གྲོང་ཁྱེར་ཝར་དྷ་ནས་ནག་པུར་བར་བོད་དོན་གོ་རྟོགས་སྤེལ་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་གནང་འདུག་དེ་ནས་བདུན་ཕྲག་འདིའི་ནང་གི་གནས་ཚུལ་གལ་ཆེ་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་དང་བཅས་གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཁ་སང་བཀའ་བློན་སྦུག་གཡུ་ལོ་བཀོད་རྒས་གསོ་ཁང་དུ་འཚམས་གཟིགས་དང་འབྲེལ་རྒན་འཁོགས་ཚོར་ཐུག་འཕྲད་གནང་། བསོད་ནམས་དང་སློབ་གྲྭ་མ་གཞི་རྙིང་པ་རེད་པས། ལོ་ག་ཚོད་ལོ། 70། ལགས་སོ། རྒན་གསོ་ཁང་ག་འདྲ་འདུག་ཡག་པོ་འདུག་རེད་པས། ཨ་ལས་རྨོ་ལགས་ཕར་ཤོག་རེད། འདི་རེད་པས། འདི་རེད། ཐུག་ནས་དགའ་པོ་བྱུང་ལོ། ཅང་མ་རེད་ལ། ང་གཞུག་མ་ཕྱི་ཟླ་11ཡར་འགྲོ་གི་ཡིན་ད། ལགས་ལགས། ཨ་ནི། མ་ཎི་ཡག་པོ་བགྲང་རོགས། ས་གནས་ད་གའི་འཕགས་བོད་ནང་པའི་རིག་གནས་སློབ་གཉེར་ཁང་ལ་ཡང་འཚམས་གཟིགས་གནང་འདུག་དེ་བཞིན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་བཀའ་བློན་སྦུག་གཏན་སློབ་ཀྱི་སློབ་ཕྲུག་དང་དགེ་རྒན་ཚོར་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་ཁ་སང་ཁུལ་དེའི་མཛད་འཕྲིན་ཁག་གྲུབ་ནས་ལྡི་ལི་ཕྱོགས་སུ་ཕེབས་ཐོན་གནང་བ་དང་། ཤེས་རིག་བཀའ་བློན་མཆོག་ར་བང་ལ་བོད་མི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཡོད་པ་རེད། བཀའ་བློན་མཆོག་རིམ་པས་སྒང་ཏོག་དང་སྤོག་རི་བོང་དུ་འཚམས་གཟིགས་ཆེད་ཕེབས་འཆར་ཡོད་པ་རེད། ད་རིང་བཀའ་བློན་སྦུག་གཏན་སློབ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་གྱི་མཇུག་བསྡོམས་མཛད་སྒོ་གནང་ཡོད་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཕེབས་ཞུགས་གནང་འདུག་ང་ཚོའི་དུས་ཚོད་ལ་དཀའ་ངལ་དེ་འདྲ་ཅིག་གི་འོག་ལ་སློབ་སྦྱོང་བྱས་ནས། ད་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་གི་ལས་འགན་སུ་རུ་ཞིག་ཡར་སླེབས་ཐུབ་ཀྱི་ཡོད་པ་ཡིན་ན། ད་ཁྱེད་རང་ཚོ་སུ་རུ་དེང་སང་ད་གོ་སྐབས་ཆ་ཚང་ཡོད་པ། སློབ་སྦྱོང་རང་སྒང་ལ་ཡང་དུས་ཚོད་བཏང་ཡག་གི་གོ་སྐབས་ཡོད་པ་དེ་འདྲས། གོ་སྐབས་དེ་ཆུད་ཟོས་མ་བཏང་བ་བྱས་རྗེས་སློབ་སྦྱོང་བྱས་པ་ཡིན་ན། ད་ང་ཚོ་ལས་ལྡབ་གཉིས་གསུམ་གྱི་ཡག་ག་ཆགས་དགོས་ཡག་གནས་སྟངས་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཉེ་ལམ་བོད་མདོ་སྨད་མགོ་ལོག་ཁུལ་དུ་བོད་མི་དཀོན་མཆོག་ཞུ་བ་ཞིག་གིས་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་བའི་གནས་ཚུལ་དང་། བོད་ཁམས་ཏྲེ་ཧོར་དཀར་མཛེས་རྫོང་དུ་བོད་མི་པ་སངས་དབང་ཕྱུག་ཞུ་བས་ཁྲོམ་གཞུང་དུ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་གནང་རྗེས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་དེ་གཉིས་སྐོར་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་འདུག་གསར་འགོད་བསྒྲགས་གཏམ་དེའི་ནང་ད་བར་རྒྱ་ནག་གཞུང་གིས་བོད་མིའི་ཞི་བའི་ངོ་རྒོལ་དང་ལྷག་པར་དུ་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་མངོན་འདོད་དང་རེ་བ་ཇི་ཡིན་རྟོག་ཞིབ་བྱ་རྒྱུའི་འགན་འཁུར་ཅི་ཡང་མ་འཁུར་བའི་ཁར། རང་ལུས་མེར་སྲེག་གནང་མཁན་རྣམས་ནི་རིགས་ཚོ་མ་ཟིན་པ་དང་བཟའ་ཚང་མ་འཆམ་པ། གཞན་གྱིས་བརྒྱུད་སྐུལ་དང་བཙན་སྐུལ་བྱས་པ་རེད་ཟེར་བ་སོགས་ཁུངས་ལུང་མེད་པ་དང་གནས་ལུགས་ལ་རྒྱབ་འགལ་དུ་འགྲོ་བའི་རྒྱག་གཏམ་འབའ་ཞིག་ཡིན་ཅེས་གསུངས་ཤིང་། བོད་མིའི་ཐོག་ལག་བསྟར་བྱས་དང་བྱེད་བཞིན་པའི་ངན་བྱུས་མཐའ་དག་གི་མཇུག་འབྲས་རྒྱ་ནག་གཞུང་ཕྱོགས་ཀྱི་སྐབས་འབྲེལ་འགོ་ཁྲིད་རྣམས་ཀྱིས་འགན་ཆ་ཚང་འཁུར་དགོས་པ་གསུངས་འདུག་ད་རིང་རྡ་ཤོད་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་འགོ་བཙུགས་ནས་ལོ་ངོ་30་ཧྲིལ་པོ་འཁོར་བའི་དུས་དྲན་དང་སྦྲགས། ཁང་ཚན་ནང་ཁུལ་རྒྱུག་མཆོང་འཕེན་གསུམ་གྱི་རྩེད་འགྲན་ཐེངས་23པ་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་གདན་ཞུ་གནང་བ་དང་། གཞན་ཡང་སྐུ་མགྲོན་དུ་བོད་ཁྱིམ་སྤྱི་ཁྱབ་འགན་འཛིན་དང་སྒྲོལ་མ་གླིང་གི་སློབ་སྤྱི། དེ་བཞིན་བོད་ཁྱིམ་ཡན་ལག་ཁག་གི་སློབ་སྤྱི་དང་འགན་འཛིན་བཅས་ཕེབས་ཡོད་པ་རེད། སྐུ་མགྲོན་གཙོ་བོ་མཆོག་ནས་ཁང་ཚན་བཞི་སྟེ་རྨ་ཆུ་དང་རྫ་ཆུ། སྐྱིད་ཆུ། འབྲི་ཆུ་བཅས་ནང་ཁུལ་གྱི་རྩེད་འགྲན་ཐེངས་23པ་དབུ་འབྱེད་ཀྱི་གསལ་བསྒྲགས་གནང་ཡོད་པ་རེད། དེ་རིང་ངས་རྡ་ཤོད་བོད་ཁྱིམ་སློབ་གྲྭའི་ཁང་ཚན་ནང་ཁུལ་དབར་རྒྱུག་མཆོང་འཕེན་གསུམ་གྱི་རྩེད་འགྲན་ཐེངས་23པ་འདི་བཞིན་དབུ་འབྱེད་ཀྱི་གསལ་བསྒྲགས་ཞུ་གི་ཡིན། ལོ་འཁོར་རྩེད་འགྲན་གྱི་ལས་རིམ་འདི་ནི་སློབ་གྲྭའི་རྩེད་འགྲན་གྱི་ལས་རིམ་རྒྱ་ཆེ་ཤོས་ཤིག་དང་སློབ་ཕྲུག་གི་ལུས་ཁམས་ལ་སྨན་པའི་ལས་རིམ་ཞིག་ཡིན་ཅེས་སློབ་གྲྭའི་སློབ་སྤྱི་འཆི་མེད་ལྷུན་གྲུབ་ལགས་ཀྱིས་གསུངས་ཡོད། སྤྱིར་འདས་པའི་ཉིན་ཤས་ནས་རྩེད་འགྲན་གྱི་སྔོན་འགྲོའི་ལས་རིམ་གནང་སྟེ་ད་རིང་རྩེད་འགྲན་དངོས་གཞི་གནང་བ་དང་འབྲེལ། རྩེད་འགྲན་གྱི་ཐོག་མར་བུ་མོ་དང་བུ་འབྲིང་བ་དང་རྒན་པ་གཉིས་ཀྱི་མི་ཊར་80འི་གདོང་ཁ་རྒྱུག་ཤར་དང་། དེ་ནས་བུ་མོ་ཆུང་ཤོས་ཀྱི་མི་ཊར་80འི་བང་འགྲན་བཅས་གནང་ཡོད་པ་རེད། བུ་ཆུང་ཤོས་མི། སློབ་གྲྭའི་དམིགས་བསལ་གྱི་དུས་དྲན་འདི་དང་བསྟུན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་དུ། འཛིན་རིམ་བརྒྱད་པ་དང་དྲུག་པའི་སློབ་ཕྲུག་ནས་རིགས་ལམ་རྩོད་པ་དང་། དེ་བཞིན་སློབ་ཕྲུག་རང་ངོས་ནས་བྲིས་པ་བརྗོད་གཞི་བྱིའུ་ཐོག་གི་རི་མོའི་འགྲེམས་སྟོན་ཞིག་ཀྱང་སྒྲིག་གཤོམ་གནང་འདུག། ད་ལྟ་འཛིན་རིམ་10པར་བར་ཡོད་པའི་རྡ་ཤོད་བོད་ཁྱིམ་སློབ་གྲྭ་འདི་བཞིན་ཐོག་མ་གསར་འཛུགས་སྐབས་བོད་ནས་གསར་དུ་འབྱོར་བའི་ཕྲུ་གུ་100བྱུང་ནས་རིམ་པས་གྲངས་འབོར་འཕེལ་རྒྱས་ཀྱིས་ད་བར་སློབ་གྲྭ་འདིར་སློབ་འཇུག་བྱས་པ་སློབ་ཕྲུག་3000ལྷག་བྱུང་ཡོད་པ་དང་། དེའི་ནང་ནས་འཛིན་རིམ་10པ་ཐོན་པ་སློབ་ཕྲུག་གྲངས་2000ལྷག་བྱུང་ཡོད་པ་རེད། ད་ལྟའི་ཆར་སློབ་གྲྭར་ཁྱོན་སློབ་མ་གྲངས་598དང་དགེ་རྒན་ལས་བྱེད་83ཡོད་པ་རེད་འདུག། ཡང་ཁ་སང་ཕྱི་ཚེས་9ཉིན་མེས་དབོན་དཔེ་སྟོན་གཙུག་ལག་སློབ་གྲྭ་དབུ་བརྙེས་ནས་ལོ་9འཁོར་བའི་དུས་དྲན་དང་འབྲེལ་སློབ་གྲྭའི་དགེ་ལས་སློབ་ཕྲུག་ཡོངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུས་གནང་འདུག། མཛད་སྒོའི་ཐོག་ཕ་མའི་ཚོགས་ཆུང་གི་ཚོགས་གཙོ་དང་རྒྱུན་ལས། སློབ་སྤྱི་དང་དགེ་ཆེ། དེ་བཞིན་སློབ་གྲྭའི་དགེ་ལས་སློབ་ཕྲུག་དང་ཕ་མ་རྣམ་པ་འདུ་འཛོམས་བྱུང་ཡོད་པ་དང་། སློབ་ཕྲུག་ཚོས་བོད་ཀྱི་སྐད་ཡིག་ཐོག་ཚོགས་གླེང་དང་། གཞས་སྣ་འཁྲབ་སྟོན། དེ་བཞིན་མདུན་ལམ་དང་འབྲེལ་བའི་འགྲེམས་སྟོན་སོགས་གཟིགས་འབུལ་ཞུས་གནང་འདུག། བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གིས་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱཤ་ཏྲའི་གྲོང་ཁྱེར་ཝར་དྷ་ནས་ནག་པུར་བར་བོད་དོན་གོ་རྟོགས་སྤེལ་ཆེད་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་གནང་འདུག། དེ་ཡང་གྲོང་ཁྱེར་ནག་པུར་གྱི་དིག་ཤ་བྷུ་མི་ཞེས་པར་ལོ་ངོ་50ལྷག་གི་གོང་རྒྱ་གར་གྱི་སྤྱི་ཚོགས་ལེགས་བཅོས་པ་གྲགས་ཅན་སྐུ་ཞབས་བྷི་ཨར་ཨམ་བེད་ཀར་མཆོག་གིས་རྒྱ་གར་ནང་རིགས་དམན་བརྩི་བཞིན་པ་དཱ་ལིད་མི་མང་པོ་ཞིག་ནང་པར་གྱུར་བའི་ཉིན་མོ་དེ་ལོ་ལྟར་སྲུང་བརྩི་ཞུ་གི་ཡོད་པ་དང་། འདི་ལོ་མང་ཚོགས་འབུམ་5ལྷག་ས་གནས་དེར་གནས་མཇལ་དུ་སླེབས་ཡོད་པའི་དུས་སྐབས་དང་བསྟུན་ལས་འགུལ་དེ་སྤེལ་ཡོད་པ་རེད་འདུག། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོས་བོད་ཀྱི་རྒྱལ་དར་དང་བོད་དོན་བརྗོད་ཚིག་འཁོད་པ་འཕྲེད་དར་འཁྱེར་ནས་སྦག་སྦག་སྐོར་སྐྱོད་དེ་གནང་ཡོད་པ་དང་། འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་དང་རྒྱ་གར་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཨར་ཝིན་ནི་ཀོས་ལགས་ཀྱིས་བོད་ཀྱི་ཁོར་ཡུག་དང་འཕགས་བོད་ཀྱི་འབྲེལ་བའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་ཝར་དྷ་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་གཉིས་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་རེད་འདུག། དེ་ནས་བདུན་ཕྲག་འདིའི་ནང་གི་གལ་ཆེའི་གནས་ཚུལ་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་བཞིའི་རིང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་གསུང་ཆོས་བཀའ་དྲིན་སྩལ་ཡོད་པ་རེད། གསུང་ཆོས་གསོལ་འདེབས་ཞུ་མཁན་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་ཁག་ཅིག་ཡིན་པ་དང་། རྒྱ་ནག་སྐམ་ས་དང་ཐའེ་ཝན་སོགས་ཕྱི་རྒྱལ་རྒྱལ་ཁབ་ཁག་62ཙམ་ནས་ཆོས་ཞུ་བ་མི་གྲངས་1500ཙམ་དང་། སེར་སྐྱ་མང་ཚོགས་5000ཙམ་གསུང་ཆོས་ཞུ་བར་བཅར་ཡོད་པ་རེད། ཆོས་འབྲེལ་ཉིན་གསུམ་པའི་སྐབས་སེར་བྱེས་ཀེའུ་ཚང་རིན་པོ་ཆེ་མཆོག་གིས་མགོན་པོ་གང་ཉིད་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཉིན་གྲངས་བཞིའི་རིང་རྒྱ་གར་བྱང་ཤར་ཁུལ་ར་ཝང་ལ་དང་བཀའ་བློན་སྦུག་རྡོ་རྗེ་གླིང་། སྒང་ཏོག་མཁར་གཞོང་། སོ་ནམ་དང་བཅས་ཀྱི་བོད་མིའི་གཞིས་ཆགས་ཁག་དང་ཁུལ་དེའི་སློབ་གྲྭ་དགོན་སྡེ་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་གྲྭ་བཙུན་དང་ས་གནས་མང་ཚོགས་དེ་བཞིན་སློབ་ཕྲུག་ཚོར་དབུ་མའི་ལམ་གྱི་གལ་གནད་སྐོར་དང་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ལས་གཞི། ཤེས་ཡོན་གྱི་གནད་འགག་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་སོགས་ཀྱི་སྐོར་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཐེངས་འདིའི་མཛད་རིམ་གྱི་གཙོ་བོ་བཀའ་བློན་སྦུག་དབུས་བོད་མིའི་སློབ་གྲྭ་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་མཉམ་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། སློབ་གྲྭའི་50དུས་དྲན་གྱི་མཛད་སྒོ་དེར་དཔལ་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བརྙན་པར་བརྒྱུད་ནས་བཀའ་སློབ་སྩལ་ཡོད་པ་དང་། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དམིགས་བསལ་སྐུ་མགྲོན་དུ་ཕེབས་བཞུགས་ཀྱིས་གསུང་བཤད་དང་སློབ་གྲྭའི་དགེ་ལས་སློབ་ཕྲུག་ཚོ་ལ་ཐུག་འཕྲད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཉམས་གསོ་ལེགས་གྲུབ་ཟིན་པའི་བཀའ་བློན་སྦུག་སློབ་གྲྭའི་ཞལ་ལག་མཆོད་སའི་ཚོགས་ཁང་ཞིག་ཀྱང་དབུ་འབྱེད་གནང་བ་དང་། བཀའ་བློན་སྦུག་གཡུ་ལོ་བཀོད་རྒས་གསོ་ཁང་དུ་འཚམས་གཟིགས་ཡང་གནང་ཡོད་པ་རེད། བོད་མདོ་སྨད་མགོ་ལོག་ནས་ལོ་42ཅན་མིང་ལ་དཀོན་མཆོག་ཟེར་བའི་བོད་མི་ཞིག་གིས་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་པ་དང་། ཁོང་སྨན་ཁང་ཞིག་ཏུ་མྱུར་སྐྱོབ་སྨན་བཅོས་ཆེད་ཁྱེར་ཡོད་ཀྱང་། ལུས་པོ་བརྒྱ་ཆ་80ཙམ་མེས་ཚིག་ཟིན་ཡོད་པ་ཙམ་ལས་གནས་སྟངས་ཞིབ་ཕྲ་ད་ལྟའང་ཤེས་རྟོགས་ཐུབ་མེད་པ་རེད། དཀོན་མཆོག་ལགས་ཀྱིས་ཟླ་བ་སྔོན་མའི་ཕྱི་ཚེས་16ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་དུ་རྒྱལ་དོན་འཚམས་གཟིགས་ཆེད་འབྱོར་བའི་དུས་སྐབས་སུ། བོད་མདོ་སྨད་མགོ་ལོག་དགའ་བདེ་རྫོང་ཁོངས་གཙང་རྒོད་ཤོ་མ་གྲོང་རྡལ་གྱི་ཉེན་རྟོག་ལས་ཁུངས་ཀྱི་ཉེ་འཁྲིས་སུ་རང་ལུས་མེར་སྲེག་བཏང་ཡོད་འདུག། བོད་མདོ་སྨད་བསང་ཆུ་རྫོང་གི་རང་ལོ་34ཡིན་པ་རྩོམ་པ་པོ་སྟག་མིག་གམ། སྐལ་བཟང་ཚུལ་ཁྲིམས་ལགས་རྒྱ་ནག་གཞུང་གི་བཙོན་འོག་ནས་བཙོན་གྲོལ་ཐོབ་ནས་རང་ཁྱིམ་དུ་བཏང་ཡོད་པ་རེད་འདུག། ཁོང་གིས་བོད་ལ་རང་དབང་མེད་པའི་སྐོར་གྱི་སྙན་ཞུ་ཞེས་པ་གྲངས་2500ཙམ་ཀན་སུའུ་དང་མཚོ་སྔོན། ཟི་ཁྲོན་བཅས་སུ་འགྲེམས་སྤེལ་བྱས་པར་བརྟེན། རྒྱལ་ཁབ་ཀྱི་ཆབ་སྲིད་དང་འགལ་ཡོད་པ་དང་ཕྱི་ཕྱོགས་ཁ་བྲལ་བ་དང་ངན་འབྲེལ་བྱས་ཡོད་ཚུལ་རྒྱ་ནག་གཞུང་གིས་ཉེས་འཛུགས་བྱས་ཡོད་པ་རེད། ཕྱི་ལོ་2011ལོའི་ཕྱི་ཟླ་12པའི་ཚེས་30ཉིན་ཀན་ལྷོ་ཉེན་རྟོག་པས་ཁོང་ལ་ལོ་4དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག། བོད་ཁམས་ཏྲེ་ཧོར་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་རང་ལོ་37ཙམ་ཡིན་པའི་ཚོང་པ་པ་སངས་དབང་ཕྱུག་མིང་གཞན་ལ་དངོས་གྲུབ་ཟེར་བ་ཞིག་གིས་རས་དར་ཆེན་པོ་ཞིག་གི་ཐོག་ཏུ་བོད་ལ་འགྲོ་བ་མིའི་ཐོབ་ཐང་དགོས། བོད་ལ་རང་དབང་དགོས། ཆོས་ལུགས་དད་པ་རང་མོས་སྤྲོད་དགོས། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་ཞུ་དགོས་ཞེས་སོགས་བཀོད་དེ། ཁ་ནས་ཡང་སྐད་ཤུགས་ཆེན་པོས་འབོད་ཚིག་དེ་ཚོ་སྒྲོག་བཞིན་ངོ་རྒོལ་གནང་ཡོད་པ་དང་། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་བྱས་ཏེ་དཀར་མཛེས་རྫོང་གི་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ཡོད་འདུག། བཙན་བྱོལ་བོད་མིའི་ཤེས་ཡོན་གཙོ་བོར་གྱུར་པའི་བདེ་དོན་ཆེད་དུ་སྐུ་ཚེ་ཧྲིལ་པོའི་རིང་རོགས་རམ་གནང་སྟེ་བློས་གཏོང་ཧ་ཅང་ཆེན་པོ་གནང་མཁན་འཇར་མན་དུ་གནས་བཞུགས་ལྕམ་སྐུ་ཨེམ་ཊྲོ་ཝེ་གར་རམ་ཡོངས་གྲགས་སུ་བོད་མིའི་མཛའ་བརྩེ་ཆེན་པོས་ཨ་མ་ཝེ་གར་ཞེས་འབོད་བཞིན་པ་ལྕམ་སྐུ་ཁོང་དགུང་གྲངས་95འི་ཐོག་འཇར་མན་གྲོང་ཁྱེར་མུ་ནིག་ཏུ་དགོངས་པ་རྫོགས་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ནས་ཐུགས་ཕམ་ཆེན་པོས་དམ་པ་དེ་ཉིད་ཀྱི་ནང་མི་རྣམས་ལ་ཐུགས་གསོའི་གསུང་འཕྲིན་བསྩལ་ཡོད་པ་རེད། དམ་པ་ཁོང་གི་སྐུ་ཚེ་ཧྲིལ་པོའི་རིང་བཙན་བྱོལ་བོད་མིའི་ཤེས་ཡོན་གཙོ་བོ་གྱུར་པའི་གཞིས་ཆགས་ཁག་གི་ལས་གཞི་དང་དགོན་སྡེ་ཁག་རྒན་རབས་བཅས་ཀྱི་བདེ་དོན་སླད་ལས་འཆར་འདྲ་མིན་ཐོག་རོགས་རམ་གང་ལེགས་གནང་བར་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་མཚོན་ཆེད་དུ། ཕྱི་ལོ་2005ལོའི་ཟླ་བ་8པའི་ཚེས་12ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་གཟེངས་རྟགས་ཤིག་བསྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཉིན་གྲངས་ལྔའི་རིང་གཏན་ཉིན་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པའི་ཟབ་སྦྱོང་ཞིག་ཚོགས་ཡོད་པ་རེད། ཟབ་སྦྱོང་དེར་སློབ་གྲྭའི་མདུན་ལམ་སློབ་སྟོན་པ་15ནས་མཉམ་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་གི་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དང་ལས་བྱེད་འདེམས་ལྷན་ཚོགས་མི་དངོས་གྲུབ་དབང་འདུས་ལགས་བཅས་རྣམ་གཉིས་ཀྱིས་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གི་མདུན་ནས་ལས་ཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། བཀའ་ཤག་སྐབས་14པའི་ལྟ་གྲུབ་གསུམ་གཞིར་བཟུང་བོད་མི་ནང་ཁུལ་གཅིག་ཕན་གཅིག་གྲོགས་བྱ་རྒྱུའི་གསར་གཏོད་ལས་གཞིའི་ཆ་ཤས་སྤུན་སྲིང་གཞིས་ཆགས་ཀྱི་ལས་གཞིའི་འོག་སྦེལ་ཇམ་བོད་རིགས་ཚོགས་པས་རྒྱ་གར་བྱང་ཤར་ར་བང་ལ་བོད་མི་གཞིས་ཆགས་བདག་སྐྱོང་བྱེད་གཏན་འཁེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་སུ་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དབུ་བཞུགས་ཐོག་ལས་གཞི་དང་འབྲེལ་རྡ་རམ་ས་ལར་ཆེད་བཅར་ཞུས་པའི་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་རྣམ་པ་མཉམ་འཛོམས་ཐོག་ཚོགས་འདུ་ཞིག་ཚོགས་ཡོད་པ་རེད། ཧྥ་རན་སི་གྲོང་སྡེ་ཞིག་གིས་ལྷ་སའི་མལ་གྲོ་གུང་དཀར་འབྲི་གུང་གྲོང་ཚོར་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་རོགས་རམ་གནང་རྒྱུའི་ཐག་གཅོད་དང་འབྲེལ་ཉེ་ཆར་གཟའ་ཟླ་བའི་ཉིན་མཛད་སྒོ་ཞིག་ཚོགས་ཡོད་པ་རེད། ཧྥ་རན་སི་བོད་དོན་རྒྱབ་སྐྱོར་ཚོགས་པས་ཕྱི་ལོ་2010ལོར་ལས་འགུལ་དེ་བརྩམས་པ་ནས་བཟུང་ད་རེས་འདི་ཐེ་བའི་ཧྥ་རན་སི་གྲོང་སྡེ་65ནས་བོད་ནང་གི་གྲོང་གསེབ་ཆེ་ཆུང་འདྲ་མིན་ལ་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། མཚམས་འདི་ནས་ང་ཚོས་ད་རིང་གི་གསར་འགྱུར་ཆ་ཚང་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net དང་www.voice.asia དེ་བཞིན་www.xizangtriye.org བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་རྒྱལ་ལོ་2141བོད་ཟླ་8པའི་ཚེས་18དང་སྤྱི་ཟླ་10པའི་ཚེས་11རེས་གཟའ་སྤེན་པ། འབྱུང་འཕྲོད་ས་མེ། ཚེས་ཆ་ངན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་འཛུགས་མི་རུང་། ཚེས་18ནི་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུད་འགྲོ་རུ་འཁྱེར་མི་རུང་། ཡིན་ཡང་དེ་ཉིན་ཀླུ་ཐེབས་འཁེལ་གྱི་ཡོད་པས་ཀླུ་བསང་ཀླུ་གཏོར་བྱེད་པར་ཀླུ་ཡི་ཆོ་ག་ལ་བཟང་བ་ཡོད། བོད་རྒྱལ་ལོ་2141བོད་ཟླ་8པའི་ཚེས་19དང་སྤྱི་ཟླ་10པའི་ཚེས་12རེས་གཟའ་ཉི་མ། འབྱུང་འཕྲོད་མེ་ཉིན། ཚེས་ཆ་བཟང་བས་དེ་ཉིན་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི་རླུང་རྟ་དར་ལྕོག་འཛུགས་པ། ཚོང་བརྒྱབ་པ། གཡང་སྒྲུབ་བམ་གཡང་འགུགས་གནང་བ། དཔོན་རིགས་བསྐོ་བཞག་གནང་བ། ལྷ་གསོལ་དང་སྦྱིན་སྲེག་གཏོང་བ། རབ་ཏུ་བྱུང་བ་སོགས་ལ་བཟང་བ་ཡོད། ཁྱད་པར་རྒྱལ་རིགས་དང་དཔོན་པོའི་ལས་རིགས་རྣམས་བསྒྲུབ་ན་བཟང་བ་ཡོད། ལོ་རྟགས་འབྲུག་ཡིན་མཁན་རྣམས་ལ་ལམ་འགྲོ་ཆེ། གཤིན་གྱི་གནམ་སྒོ་ཁེལ་ཡོད་པས་གཤིན་པོའི་ཆེད་ལོངས་སྤྱོད་དང་སྟོན་མོ་སོགས་གནང་མི་རུང་བས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།